སྣང་བ་མེད། མེད། ཆོག་འདུག་ངས་དང་པོ་ཤེས་བྱ་ཤེས་བྱ། ལོ་ཚང་མ་ལ་སྣང་བ་མེད་ཨ། དེ་ཐོག་རྫོགས་རྒྱུ་མ་རེད། དེ་ལ་བསྟུན་དགོས་རྒྱུ་མ་ངས་བསྟུན་དགོས་རྒྱུ། དེ་ཡོད། ལོ་ཚང་མ་ལ་སྣང་བ་དེ་ཡོད། ལོ་ཚང་མ་ལ་སྣང་བ་དེ་ཡོད། ད་རྒན་ཚོ་བུམ་པ་མེད། མ་རེད། ལོ་ཚང་མ་ལ་སྣང་བ་དེ་ཡོད་ཐ། ལོ་ཚང་མ་ལ་སྣང་བ་དེ་ཡོད། འབྲུག་གྲགས་ཀྱི་རྒྱུ་རྐྱེན་ཡང་དེ་ནས་ཚང་མ་ལ་སྣང་བ་དེ་ཡོད་ཐ། འབྲུག་གྲགས་ཀྱི་རྒྱུ་རྐྱེན་དེ་ནས་བུམ་པ་རྟོགས་པའི་ཚང་མ་ལ་སྣང་བ་དེ་ཡོད་ཐ། དེ་ལ་སྣང་བའི་བུམ་པ་དེ་ཡོད་ཐ། ཅི་ཕྱིར། བུམ་པ་དེ་མེད་སྣང་བ་དེ་ཡོད་རྒྱུ་མཚན་དུ་ཡོད། ཡོད་འདུག་མེད་ཨ་ཐ་ཁྱོད་རང་ཉན་ཆོག་ཁྱོད་རང་གཞན་དུ་བསྟན་དེ་སྣང་བ་དེ་མེད་ཨ་ཐ་གང་སྣང་བ་དེ་ཆ་ཚང་མེད་ཤེས། ཁྱབ་པ་མ་བྱུང་། ཚར་གཅིག་ཁྱབ་པ་གང་སྣང་བ་དེ་ཆ་ཚང་མེད་པ་ལྟ་བུ། ཆ་ཚང་མེད་པ་ལྟ་བུ། བུམ་པ་དེ་སྣང་བ་དེ་ཡོད་མ་རེད། དེ་སྣང་བ་ཡོད་རྒྱུ་དང་མེད་རྒྱུ་གཉིས་ཡོད་རེད། དེ་རྒྱུ་མཚན་ཡོད་པ་མ་རེད་ཟེར་བཤད་པ་རྒྱུ་མེད་ཤེས། དེའི་རྒྱུ་མཚན་ཡོད་པ་མ་རེད་ཟེར་ན། དེའི་རྒྱུ་མཚན་ཡོད་པ་མ་རེད་ཟེར་མ་རེད། མ་རྒན་ཞིབ་ཆ་ཅིག་ངས་ཨོ་ལབ་དེ་རོ། བུམ་པ་ཡོད། འབྲུག་སྒྲ་ལ་སྣང་བའི་བུམ་པ་མེད་ཟེར་ལབ་དུས། དེ་ག་རེ་ཟེར་ན་བུམ་པ་ཟེར་ལབ་དུས་མོ་ལ་བུམ་པ་ཟེར་ལབ་དུས་བློ་ལི་མ་ལི་གང་གི་ཡོད་ཀྱི་ཁྱད་པར་བྱེད་ཡོད་མ་རེད། ཁོ་རང་སྟོན་འདོད་བྱ་རྒྱུ་ཆུ་ཚོད་ཐོང་གི་ནུས་པ་དེའི་ཆ་ནས་གོ་བ་ལེན་པ་ཙམ་མ་གཏོགས། ཡིན་ན་འབྲུག་སྒྲ་ལ་སྣང་བའི་བུམ་པ་ཟེར་ལབ་འོང་དུས་མོ་ལ་བློ་ཁྱད་པར་ཅན་ཅིག་གི་སྣང་བའི་ཆ་ནས་བཞག་འོང་དུས་བློ་ཁོ་རང་སྣང་ཚུལ་ལ་བརྟག་དཔྱད་བྱེད་ཀྱི་ནི་དེ་ཡོད་པ་རེད་འདུག་མེད་པ་རེད་འདུག་བརྟག་དཔྱད་བྱེད་ཀྱི་ནི། ཚད་མ་མ་ཡིན་པ་ཁ་ཆ་རེད། ཚད་མ་འཇུག་ཡུལ་དུ་ར་ད་ལྟ་སྣང་བ་ཡིན། མ་དེ་ཁོ་རང་མདོ་རྟགས་མ་གྲུབ་སོང་ད་ཏག་ཏག་ལ་ཡོང་། ཡ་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 མདོ་རྟགས་མ་གྲུབ་ལ་ཡ་གཏོང་ཡོད་གཏོང་ཡོད། མདོ་རྟགས་མ་གྲུབ་ལ་འོང་ད། ཁྱེད་དེ་འདྲས་གསུངས་སོང་། འབྲུག་གྲགས་ལ་སྣང་བའི་བུམ་པ་དེ་མེད་པ་ཡིན་ཏེ། དེ་ལ་སྣང་བའི་བུམ་པ་ལ་ཡོད་མེད་གཉིས་ཡོད་དེ། རྟགས་མ་གྲུབ་དེ་འདྲ་ངས་ལབ་མེད། ཨོ་ཚ་གི། ཡང་ན་ད་ལྟ་ཡ་ཡ་ཡ་དེ་ལ་ཡོད་མེད་གཉིས་ཆ་ཡོད་ཨ་ཐ་ཟེར་ནས་མདོ་ལབ་རེད་ར། དེ་མ་གཏོགས་ག་ལ་དེ་ག་རེ་ཟེར་དེ་མེད་པ་ཡིན་ཏེ་དེ་ཡོད་མེད་གཉིས་ཆ་ཡོད་པའི་ཕྱིར་ཟེར་ལབ་ཟེར་དེ་ལབ་མེད་པ། ད་ན་ཆི་ཟེར། ཆི་ཟེར་ཡོད། ཨོ་ཡ་འབྲུག་སྒྲ་ལ་སྣང་བའི་བུམ་པ་མེད་ཨ་ཐར། ཡ། དེ་སྣང་ངའི་འབྲུག་སྒྲ་ཁྱད་པར་དེ་ཆོས་ཅན་ཡིན་པའི་ཕྱིར། ཆོས་ཅན་ཡིན་པའི་ཕྱིར། ཆོས་ཅན་གང་རེད། མ་རེད། འབྲུག་སྒྲ་ལ་སྣང་བའི་བུམ་པ་ཆོས་ཅན། ཡ་ད་གི། ཆོས་མེད་དེ། ཡ། ཁྱོད་སྣང་མཁན་འབྲུག་སྒྲ་གི་མིག་ཤེས་དེ་འཁྲུལ་ཤེས་ཡིན་པའི་ཕྱིར། ཁྱོད་སྣང་མཁན་འབྲུག་གི་བུམ་པ་ཆོས་ཅན། མེད་ཨ་ཐར་ཁྱོད་སྣང་མཁན་གྱི་འབྲུག་སྒྲ་གི་ནང་དུ། མ་ཁྱབ་མ་ཁྱབ་མ་ཁྱབ། རྟགས་དེ་ལ་ཁྱོད་མེད་ཨ་ཐར། རྟགས་ཁྱབ་པ་ཡོད་རེད། དེ་ནས་འབྲུག་སྒྲ་ལ་སྣང་བའི་བུམ་པ་ཆོས་ཅན། མེད་དེ་ཁྱོད་སྣང་བའི་འབྲུག་སྒྲ་གི་ཤེས་པ་དེ། མེད་དེ་ལབ་མེད། འཁྲུལ་ཤེས་ཡིན་པའི་ཕྱིར་དེ་གི་མ་ཡིན་མ་ཐལ། འབྲུག་སྒྲ་ལ་སྣང་བའི་བུམ་པ་མེད་དེ་ལབ་འོང་མ་ཐལ། དེ་ལྟར་འབྲུག་སྒྲ་ལ་སྣང་བའི་བུམ་པ་མེད་དེ་ལོ། འབྲུག་སྒྲ་ལ་སྣང་བའི་བུམ་པ་ཆོས་ཅན། མེད་དེ། ཆོས་ཅན་དེ་མེད། འབྲུག་སྒྲ་ལ་སྣང་བའི་བུམ་པ་མེད་དེ། རྩ་བ་དེ་རེད། ཨ་རོ་རྩ་བ་དེ་རེད། རྩ་བ་འབྲུག་སྒྲ་ལ་སྣང་བའི་བུམ་པ་མེད་པ་དེ་རྩ་བ་རེད། དེ་རེད། འབྲུག་སྒྲ་ལ་སྣང་བའི་བུམ་པ་མེད་དེ། འབྲུག་སྒྲ། བུམ་པ་སྣང་བའི་འབྲུག་སྒྲ་མི་ཤེས་འོང་ཆོས་ཅན་ཡིན་པའི་ཕྱིར།